ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག། ཀརྨ་དགོན་པའི་གྲྭ་ཟུར་བསྟན་འཛིན་ཕུན་ཚོགས་ལགས་འདས་གྲོངས་ཕྱིན་པའི་སྐུ་ཕུང་རྒྱ་མིས་ཁོང་གི་ནང་མིར་རྩིས་སྤྲོད་བྱས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཁ་སང་ཕྱི་ཚེས་7ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་གཙུག་ལག་ཁང་ནང་དད་ལྡན་ཆོས་ཞུ་བ་100000བརྒལ་བར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཆེ་གནང་མཛད་འདུག། དེ་ཡང་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ནང་ཆོས་དེ་བཞིན་དེང་དུས་ཚན་རིག་དང་མཐུན་པ་ཞིག་ཡིན་པའི་སྐོར་བཀའ་གནང་བ་དང་། ལྷག་པར་དུ་ཆོས་ཞུར་བཅར་བའི་དགེ་ལས་སློབ་ཕྲུག་རྣམས་ལ་ཤེས་ཡོན་ཐོག་ཤུགས་སྣོན་རྒྱག་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་པའི་སྐབས་སུ། གཙོ་བོ་དགེ་རྒན་སོགས་ཤེས་ཡོན་དང་འབྲེལ་བ་ཡོད་པ་ཚང་མས་དོ་ཁུར་ཆེན་པོ་གནང་སྟེ། བོད་ཀྱི་མི་རབས་གསར་པ་དེ་དག་ཕྱིས་སུ་ཆོས་སྲིད་གང་ཅིའི་ཐོག་ལ་ཡང་དངོས་གནས་མི་གོ་ཆོད་པ་ཞིག་ཡོང་རྒྱུར་ཚང་མས་འབད་བརྩོན་གནང་དགོས་རྒྱུའི་སྐུལ་མ་གནང་འདུག། ཧོན་སུར་གཞིས་ཆགས་ཀྱི་སེར་སྐྱ་མི་མང་ཡོངས་ནས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་པ་དང་བཅས། ཁུལ་དེར་ཉིན་གྲངས་གསུམ་རིང་བསྐྱངས་པའི་ཆོས་འབྲེལ་མཛད་འཆར་ཁག་ཡོངས་སུ་ལེགས་གྲུབ་ཟིན་འདུག། ཉེ་ཆར་ཕྱི་ཟླ་12པའི་ཚེས་1ཉིན་སྐུ་ལུས་མེར་སྲེག་བཏང་ནས་རྒྱ་གཞུང་ལ་ངོ་རྒོལ་གནང་མཁན་བསྟན་འཛིན་ཕུན་ཚོགས་ལགས་འདས་གྲོངས་ཕྱིན་པའི་སྐུ་ཕུང་རྒྱ་མིས་ཁོང་གི་ནང་མིར་ད་རིང་རྩིས་སྤྲོད་བྱས་འདུག་ཀྱང་། ཁོང་ག་དུས་འདས་གྲོངས་ཕྱིན་ཡོད་མེད་སོགས་ཀྱི་གནས་ཚུལ་ད་ལྟ་ཁ་གསལ་མེད་པ་རེད། ཕྱི་ཟླ་12པའི་ཚེས་1ཉིན་བོད་ཆབ་མདོ་ཀརྨ་ཤང་གི་ལས་ཁུངས་ཀྱི་སྒོ་འགྲམ་དུ། དགུང་ལོ་46ཡིན་པའི་ཀརྨ་དགོན་གྱི་གྲྭ་ཟུར་བསྟན་འཛིན་ཕུན་ཚོགས་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་གནང་ཡོད་པ་དང་། གང་འཚམ་ནས་རྒྱ་མིའི་ཉེན་རྟོག་པས་མེ་བསད་དེ་ཆབ་མདོའི་དམག་མི་སྨན་ཁང་ཞིག་ལ་འཁྱེར་ཡོད་པ་རེད། ཁོང་གིས་རང་ལུས་མེར་སྲེག་སྐབས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཞེས་འབོད་སྒྲ་སྒྲོག་གནང་ཡོད་པ། སྐབས་དེར་འཁྲིས་ལ་ཡོད་པའི་མི་ཚོའི་ཁ་པར་ནང་ནས་ལྷ་སར་ཡོད་མཁན་ཚོས་ཀྱང་གསལ་པོ་གོ་ཐོས་བྱུང་འདུག། བསྟན་འཛིན་ཕུན་ཚོགས་ལགས་ནི་ཀརྨ་དགོན་པའི་གྲྭ་ཟུར་ཡིན་པ་དང་། ཁོང་གི་རྗེས་ཤུལ་བཟའ་ཟླ་སྒྲོལ་མ་ལགས་དང་། ཕྲུ་གུ་བུ་གཉིས་དང་བུ་མོ་གཅིག་བཅས་འདུག། མི་ལོ་15འི་རིང་དུས་བཀག་བཙོན་འཇུག་གི་ཉེས་ཆད་འོག་ཡོད་པའི་ཆབ་སྲིད་བཙོན་པ་བླ་བྲང་དགོན་པའི་དགེ་འདུན་པ་ཐབས་མཁས་རྒྱ་མཚོ་ལགས་སུ། རྒྱ་མིས་བཙོན་ཁང་གི་ནང་ཉེས་རྡུང་མནར་གཅོད་བཏང་བའི་དབང་གིས་ནད་གཅོང་བཟོས་ཏེ། ད་ཆ་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་ཛ་དྲག་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་བསྟི་གནས་ཁང་ནས་གནས་ཚུལ་འབྱོར་གནང་བཞག། ཐབས་མཁས་རྒྱ་མཚོ་ལགས་ནི་2008ཟླ་བ་3པའི་ཚེས་18དགོང་མོ་བླ་བྲང་དགོན་པ་ནས་གློ་བུར་དུ་རྒྱ་མིའི་ཉེན་རྟོག་པ་དང་དྲག་ཆས་དམག་མིས་གྲྭ་ཤག་ནས་འཛིན་བཟུང་བཙན་ཁྲིད་བྱས་རྗེས། ལོ་གཅིག་ལྷག་ཙམ་རིང་གར་སོང་ཆ་མེད་དུ་གྱུར་ཡོད་ལ། 2009ལོའི་ཟླ་བ་5པའི་ཚེས་19ཉིན། ཁང་ལོ་ཁུལ་གཙོས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱོན་བཟོ་བའི་ཉེས་མིང་གི་འོག་ཁོང་ལ་ལོ་15འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཐབས་མཁས་རྒྱ་མཚོ་ལགས་དགུང་ལོ་34ཡིན་པ་དང་། ཁོང་གིས་ས་གནས་ཀྱི་དུས་དེབ་དང་གསར་ཤོག་སོགས་ལ་རྩོམ་ཡིག་མང་པོ་སྤེལ་མྱོང་ཡོད་པ་མ་ཟད། ཁོང་གི་པུར་མིང་ལ་ཨ་མ་ལགས་ཞེས་ཞུ་གི་འདུག། ཉེ་ལམ་ཕྱི་ཟླ་11པའི་ཚེས་26ནས་30བར། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཚོགས་མི་དང་ཉེན་རྟོག་སྡེ་ཁག་གི་འགོ་གཙོ་མིན་ཅན་ཀྲུའུ་རྔ་པ་ཀིརྟི་དགོན་པར་རྟོག་ཞིབ་ཏུ་འབྱོར་ནས། ས་གནས་སྲིད་གཞུང་དང་དྲག་ཆས་དཔུང་དམག། ཡང་དགོན་པའི་ལས་འཛིན་ཚོ་ཚོགས་འདུར་བསྐོངས་ཏེ། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ཐོག་མུ་མཐུད་ཤུགས་རྒྱག་དགོས་ཚུལ་བརྗོད་འདུག། མེན་ཅན་ཀྲུའུ་རྔ་པ་ཀིརྟི་དགོན་དུ་རྟོག་ཞིབ་ཏུ་བསྐྱོད་པའི་དྲིལ་བསྒྲགས་བརྙན་འཕྲིན་གྱི་ནང་། དགོན་པའི་དོ་དམ་མི་སྣ་རེ་ཤས་མ་གཏོགས། དགོན་པའི་ཁོར་ཡུག་གང་སར་དགེ་འདུན་པ་གཅིག་ཀྱང་མཐོང་ཡ་མེད་པ་མ་ཟད། དགོན་པའི་འདུ་ཁང་ཡང་སྟོང་པ་གྱུར་ཡོད་པ་རེད། ལྷག་པར་དུ་ཟི་ཁྲོན་བརྙན་འཕྲིན་ཁང་གིས་དེའི་སྐོར་གྱི་གནས་ཚུལ་མང་ཚོགས་ལ་དྲིལ་བསྒྲགས་བྱེད་སྐབས། དྲག་ཆས་དམག་དཔུང་རུ་སྒྲིག་གིས་འཇིགས་རྔམ་སྟོན་ཐབས་བྱས་འདུག། དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།